བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་སྤྱི་ཟླ་10པའི་ཚེས་8ཉིན་ནི་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལི་ཁུལ་དུ་ཆིབས་བསྒྱུར་གྱིས་ལྡི་ལི་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ནས་བརྟག་དཔྱད་ལེགས་གྲུབ་ཀྱིས་དེ་རིང་སྤྱི་ཟླ་10པའི་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཐུགས་དགྱེས་ཚོར་ཆེན་པོས་ནས་ཞབས་སོར་བདེ་བར་འཁོད་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ག་གལ་གནམ་ཐང་དུ་ནས་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་བཞུགས་སྒར་ཁུལ་གྱི་ནས་སེར་སྐྱ་ཕོ་མོ་མང་པོ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕེབས་བསུ་ལ་བཅར་འདུག་གཤམ་ལ་ཡང་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་ཡ་ཡིན། I feel very happy. I'm very touched. ལོ་ཁ་ཤས་གོང་ག་གལ་གནམ་ཐང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་སོང་། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ལ་ཞབས་སོར་འཁོད་པ་དང་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ནི་ངའི་ངོས་ནས་བརྗོད་དཀའ་བའི་གི་ཉིན་མོ་ཞིག་ལ་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་གི་ད་ལྟ་ཚང་མ་ལོ་མཁྱེན་གསལ་རེད། རྒྱལ་བ་རིན་པོ་ཆེ་ཁོང་ནི་དགོངས་འཆམ་མྱོང་བྱས་ད་ལྟ་ལྡི་ལི་ནས་ཚུར་ཆིབས་བསྒྱུར་གནང་དགོས་རེད། ང་ཚོ་ཚང་མ་སྐལ་བ་བཟང་པོ་ངང་ནས་སེམས་པ་ལ་ཡ་དགའ་བསུ་ཆེན་པོ་ཅིག་ངང་ནས་ཚང་མ་དེ་ལ་ཕེབས་བསུ་ཞུ་ག་སླེབས་ཡིན། I can't describe it. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་བརྗོད་དཀའ་བའི་གི་ཚོར་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་དེའི་ནང་ཞི་བདེ་དང་ད་ག་ནང་བཞིན་གྱི་བྱམས་སྙིང་རྗེའི་གི་དགེ་རྒན་ཚད་མཐོ་ཤོས་དེ་ལ་ང་རའི་ངོས་ནས་ངོས་འཛིན་ཞུ་གི་ཡོད། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། རིང་མིན་སྤྱི་ཟླ་11ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་གྱིས་ནི་ཁུལ་དེའི་ནི་ཆོས་འབྲེལ་མང་དག་ཞིག་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་ནས་སྙན་སྒྲོན་ཞུས་ཡོད།